ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གཟའ་པ་སངས་ཉིན་མོ་ནས་བཟུང་རྒྱ་ནག་ལ་སྐོར་སྐྱོད་གནང་བཞིན་པ་འདི་ནི་ཨ་རི་དང་རྒྱ་ནག་གི་མཐོ་རིམ་དཔོན་རིགས་དབར་གལ་ཆེའི་མཇལ་འཕྲད་གནང་རྒྱུའི་དུས་ཚོད་ཞིག་ཆགས་ཡོད། འོན་ཀྱང་ཨ་རིའི་ཕྱི་སྲིད་ལྷན་ཁང་ལ་བློ་འཚབ་ཉུང་དུ་གཏོང་ཐུབ་རྒྱུའི་རེ་བ་ཆེན་པོ་མེད་པ་རེད་འདུག། That we have differences on ང་ཚོས་སྐོར་སྐྱོད་འདི་འགོ་བཙུགས་དུས་ནས་རྒྱ་ནག་གཞུང་དང་ང་ཚོའི་དབར་གནད་དོན་མང་པོའི་ཐད་མཐུན་གྱི་མེད་པ་གསལ་པོ་ཡིན། ང་ཚོས་གནད་དོན་དེ་ཚོའི་ཐད་ལ་གསང་པོ་དང་གསལ་པོ་ཞུ་རྒྱུ་ཡིན། ཡང་སྐོར་སྐྱོད་འདིའི་བརྒྱུད་ནས་གློ་བུར་དུ་གྲུབ་འབྲས་ཆེན་པོ་ཐོན་གྱི་མ་རེད་ཟེར་ནས་ཞུ་ཐུབ་ཀྱི་མེད། ཁ་སང་ཕྱི་སྲིད་ལྷན་ཁང་གིས་འགྲེལ་བརྗོད་གསར་པ་མ་གནང་པའི་སྔོན་ཙམ་ལ་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་དང་རྒྱ་ནག་གི་ཕྱི་སྲིད་བློན་ཆེན་ཆིན་ཀང་དབར་ལ་ཞལ་པར་ཐོག་བཀའ་མོལ་ངར་པོ་བྱུང་འདུག། ཞལ་པར་ཐོག་བཀའ་མོལ་གནང་བའི་རྗེས་ལ་རྒྱ་ནག་གི་ཕྱི་སྲིད་བློན་ཆེན་གྱིས་ཨ་མི་རི་ཀས་རྒྱ་ནག་གི་ནང་དོན་ལ་ཐེ་བྱུས་བྱེད་མཚམས་འཇོག་དགོས་པ་དང་། རྒྱ་ནག་གི་མངའ་ཁོངས་བདག་དབང་བདེ་འཇགས་ཡར་རྒྱས་ཀྱི་ཁེ་ཕན་ལ་གནོད་སྐྱེལ་མཚམས་འཇོག་དགོས་ཅེས་བརྗོད་འདུག། ཕྱི་སྲིད་དྲུང་ཆེས་རྒྱ་ནག་གི་སྐོར་སྐྱོད་འདིའི་སྐབས་ལ་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་དང་མཇལ་འཕྲད་གནང་ཐུབ་རྒྱུ་རེ་བ་ཡོད་པ་དང་། རྒྱལ་ཁབ་གཉིས་ཀྱི་འབྲེལ་ལམ་ནི་རྒྱ་ཆེ་བའི་གནད་དོན་མང་པོའི་རྐྱེན་གྱིས་བློ་འཚབ་ཆེ་རུ་འགྲོ་བའི་སྐབས་སུ་ཨ་རིའི་འཛིན་སྐྱོང་གི་ཕྱི་སྲིད་མི་སྣ་མཐོ་ཤོས་རྒྱ་ནག་ལ་ཕེབས་ཡོད་པ་རེད། དུས་མཚུངས་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གིས་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་ལ་རྒྱ་ནག་གི་འགོ་ཁྲིད་རྣམས་ལ་༧གོང་ས་ཏཱ་ལའི་བླ་མ་མཆོག་གི་སྐུ་ཚབ་དང་མཉམ་དུ་གྲོས་མོལ་བསྐྱར་གསོ་ཡོང་རྒྱུར་སྐུལ་འདེད་གནང་རྒྱུའི་རེ་བ་བཏོན་གནང་འདུག། ཨ་མི་རི་ཀའི་བོད་མིའི་སྲིད་བྱུས་ཀྱི་ཁྲིམས་ལྟར་ན། དྲུང་ཆེ་བྷི་ལིན་ཀེན་མཆོག་ལ་བོད་དོན་ཆེད་ཨ་མི་རི་ཀས་རྒྱབ་སྐྱོར་བྱེད་རྒྱུའི་ལས་འགན་ཡོད་རེད་ཅེས་རྒྱུ་མཚན་དྲངས་འདུག། གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།